དེ་གཟིགས་དང་། འདི་ནི་རྒྱ་གར་གྱི་རས་ཆ་བཙོང་སའི་ཚོང་ཁང་ཆེན་པོ་ཞིག་རེད་འདུག་ཁ་སང་རྒྱ་གར་གྱི་གསར་འགྱུར་ནང་ལོགས་ལ་ཡ་དེ་འདྲ་ཞིག་ཡིན། ཕ་ཇོ་དེ་ནི་ཉིན་ལྟར་རེ་བཞིན་ཚོང་ཁང་དེའི་ནང་ལོགས་ལ་ཡ་ཞེད་སྣང་དང་འཚེར་སྣང་མེད་པའི་ཐོག་ནས་འཛུལ་བྱས། ཚོང་ཁང་དེའི་སྦྱིན་བདག་འགྲམ་ལ་ཡ་ལྷུག་ལྷུག་བྱས་བྱས་ཆུ་ཚོད་ཁ་ཤས་ཤིག་བསྡད། དེ་ནས་གཞུག་གུ་མོ་རང་རང་མོས་ཀྱིས་ལོག་འགྲོ་གི་རེད་ཟེར་གི། དེ་འདྲ་བྱས་བྱས་དུས་ཡུན་རིང་པོ་སོང་ཙང་། ཡུལ་མི་དེ་ཚོས་ཕ་ཇོ་དེའི་སྐོར་ལ་ཡ་གླེང་མོལ་མང་པོ་བྱས་ཙང་། ཉི་མ་གཅིག་ལ་ཡ་རྒྱ་གར་གྱི་གསར་འགྱུར་ལས་མཁན་མང་པོ་ཅིག་ཡོང་བྱས། ཚོང་ཁང་དེའི་སྦྱིན་བདག་དང་ལས་ཀ་བྱེད་མཁན་ལ་ཡ་སྐད་ཆ་དྲིས་ཀྱི། ཚོང་ཁང་དེའི་སྦྱིན་བདག་གིས་གསར་འགྱུར་འགོད་མཁན་ལ་ཡ་འདི་འདྲ་ཞིག་ལན་བརྒྱབ་ཀྱི། ཕ་ཇོ་དེ་ནི་ཉི་མ་ཞིག་ལ་ཡ་གློ་བུར་ཐོལ་རྒྱག་ཞིག་ལ་ང་ཚོ་ཚོང་ཁང་ནང་ལོགས་ལ་ཡ་འཛུལ་ཡོང་བྱས། ངའི་འགྲམ་ལ་ཡ་ཆུ་ཚོད་ཁ་ཤས་ཤིག་བསྡད། དེ་ནས་གཞུག་གུ་མོ་རང་རང་མོས་ཀྱིས་ལོག་ཕྱིན་སོང་། དེ་ནས་བྱས་བྱས་ད་ལྟ་བར་དུ་ཉི་མ་གཅིག་ཡང་ཆད་ཀྱི་མི་འདུག་ཡོང་ཡག་གི་དུས་ཚོད་དེ་ཡིན་པ་ནས་ཉིན་ལྟར་རེ་བཞིན་དུས་ཚོད་ཏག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 ་ཡོང་གི། ང་ཚོའི་ཚོང་ཁང་འདི་ནི་གཟའ་ཉི་མ་ལ་ཡ་སྒོ་རྒྱབ་ཀྱི་ཡོད། བྱས་ཙང་ཡང་ཕ་ཇོ་དེ་ངའི་ནང་ལ་ཡ་གཟའ་ཉི་མ་ལ་ཡོང་གི། ང་མཉམ་པོ་ཆུ་ཚོད་ཁ་ཤས་ཤིག་བསྡད་བྱས་དེ་ནས་གཞུག་གུ་ལོག་འགྲོ་གི། ངས་འདུག་སེ་བསམ་བློ་བཏང་དུས་ཕ་ཇོ་དེ་དང་ང་གཉིས་ཀྱི་བར་ལ་ཡ་ཚེ་རབས་སྔོན་མའི་འབྲེལ་བ་ཆེན་པོ་ཅིག་ཡོད་པ་འདྲ། ངས་ཕ་ཇོ་དེ་ཡ་བྱམས་པོ་ཞེ་དྲག་བྱེད་ཀྱི་ཡོད། མ་རྩ་ནས་ངའི་ཕ་མ་གཉིས་ཀྱིས་ང་ཆུང་ཆུང་སྐབས་ལ་ཡ། ང་ཚོ་མི་རེད། སེམས་ཅན་དུད་འགྲོ་དེ་ཚོ་བྱམས་པོ་བྱེད་དགོས་རེད། སེམས་ཅན་དུད་འགྲོ་ཡིན་ནའི་དགའ་སྐྱོ་གཉིས་ཆ་ཧ་གོ་གི་རེད། དེ་འདྲ་ཟེར། བྱས་ཙང་ངས་ཕ་ཇོ་དེ་ངའི་སེམས་ནང་གི་ལྷ་མོ་བརྩི་གི་ཡོད། ང་ཚོ་ཚང་མས་ལྷ་བརྩི་གི་ཡོད་ལ། ངས་ཕ་ཇོ་དེ་ཉིན་ལྟར་རེ་བཞིན་བྱམས་པོ་ཞེ་དྲག་བྱེད་ཀྱི་ཡོད། དེ་འདྲ་ཟེར་གི། ཡང་ཚོང་ཁང་དེའི་ནང་ལོགས་ཀྱི་ལས་ཀ་བྱེད་མཁན་གཞན་པ་དེ་ཚོས་འགྲེལ་བཤད་དེ་འདྲ་ཞིག་བརྒྱབ་གི། ཚོང་ཁང་དེའི་སྦྱིན་བདག་དེའི་ཨ་མ་དེ་གྲོངས་རྗེས་དུས་ཡུན་རིང་པོ་ཕྱིན་པ་རེད། ཕ་ཇོ་དེ་ཡོང་ཡག་གི་དུས་ཚོད་དེ་དང་ཨ་མ་དེ་ཡོང་ཡག་དུས་ཚོད་དེ་ཏག་ཏག་བྱེད་ཀྱི། ད་དུང་གཞུག་གུ་ལོག་འགྲོ་དུས་ད་ག་རང་བྱས་དུས་ཚོད་དེ་ཏག་ཏག་བསྡད་ཀྱི། ང་ཚོའི་སེམས་ནང་ལ་འདུག་སེ་ཕལ་ཆེར་གཅིག་བྱས་ན་ཨ་མ་དེའི་སྐྱེ་བ་མིན་འགྲོ་བསམ་གི། ཡིན་ནའི་ཕ་ཇོ་དེ་ནི་ང་ཚོའི་ལྷ་རེད། ང་ཚོས་ཁོང་སེམས་ནང་གི་ལྷ་མོ་བརྩི་གི་ཡོད། དེ་འདྲ་ཟེར་གི།